ད་རེས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ་གཙོས་པའི་ས་ཁུལ་ཁག་ཅིག་གི་ནང་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་ཏེ། རྒྱ་གཞུང་གིས་ཕོ་བྲང་པོ་ཏཱ་ལ་སྒོ་བརྒྱབ་པ་དང་གྲོང་ཁྱེར་གྱི་ནང་ལ་སྒོ་རྒྱ་བསྡམས་ཏེ་འགྲོ་འོང་བཀག་སྡོམ་བྱས་ཏེ། ནད་འགོག་གི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་བཞིན་པའི་གནས་ཚུལ་ཐོན་བཞིན་པ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གི་ལྷོ་ཕྱོགས་སྤྲོ་གསེང་མཚོ་གླིང་གྲོང་ཁྱེར་ཧའེ་ནན་དུ། ཉེ་ཆར་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་རྗེས་སུ་དམ་དྲག་ལ་བརྟེན་ནས་ཡུལ་སྐོར་སྤྲོ་འཆམ་པ་ཁྲི་བརྒྱད་ལྷག་ཙམ་ཞིག་འགྲུལ་སྐྱོད་མ་ཐུབ་པར་འགག་སྟེ། དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་གྱིས་མི་མང་བརྒྱ་ཕྲག་སྐོར་གྱིས་གྲོང་ཁྱེར་གྱི་མགྲོན་ཁང་ཞིག་གི་མདུན་དུ་སྦྱར་ཡིག་སྣ་ཚོགས་འཁྱེར་ཏེ་ནད་དུག་བརྟག་དཔྱད་བྱེད་དགོས་པ་དང་། འགོ་ཁྲིད་ཚོ་ལ་སྐྱོན་བརྗོད་ཀྱིས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་པ་ཚོས་ས་གནས་ཀྱི་དཔོན་རིགས་ཚོ་ལ་སྐྱོན་བརྗོད་དང་། དེ་དག་ལ་མི་མང་དང་ངོ་ཐུག་བྱེད་དགོས་པའི་སྐད་འབོད་བྱས་པའི་གནས་ཚུལ་རྣམས་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཁྱབ་སྤེལ་བྱས་ཡོད་པ་རེད། འཛམ་གླིང་སྤྱི་ཡོངས་ཕལ་ཆེ་བའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ལས་གྲོལ་བའི་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གཅིག་པུའི་ནང་ལ་ནད་དུག་རྩ་འགོག་ཟེར་བའི་ཐབས་ཇུས་དེ་ཨུ་ཚུགས་དམ་འཛིན་བྱས་ཏེ། མང་ཚོགས་ཀྱི་ཐོག་ལ་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་པ་གཉིས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། རྒྱ་ནག་གིས་བསྐྱར་དུ་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་དང་། ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཡོད་པའི་བརྙན་འཕྲིན་གྱི་གནས་ཚུལ་ཞིག་ཁྱབ་སྤེལ་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་མཁའ་དམག་རྟེན་གཞི་ཡོད་པའི་པེང་ཀུ་མཚོ་གླིང་གི་ཉེ་འགྲམ་དུ་དམག་སྦྱོང་བྱས་ཡོད་པའི་བརྙན་འཕྲིན་གྱི་གནས་ཚུལ་ཁྱབ་སྤེལ་བྱས་ཡོད་ཀྱང་། ཁ་སང་ཐའེ་ཝན་གྱིས་གནས་ཚུལ་དེ་ནི་བདེན་པ་མ་རེད་ཅེས་དང་། རྒྱ་ནག་གིས་དམག་སྦྱོང་དེ་དག་གི་སྐོར་ལ་གནས་ཚུལ་འདི་དག་ནི་འུར་སྒྲོག་ཧམ་བཤད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། པེང་ཀུ་མཚོ་གླིང་འདི་དག་གི་ནང་ལ་ཐའེ་ཝན་གྱི་མཁའ་དམག་རྟེན་གཞི་ཆེན་པོ་ཞིག་ཡོད་པ་དང་། ཐའེ་ཝན་གྱི་མཁའ་དམག་དཔུང་སྡེའི་སྤྱི་ཁྱབ་དམག་སྤྱི་གཞོན་པས། རྒྱ་ནག་གིས་མཚོ་གླིང་འདིའི་ཉེ་འགྲམ་དུ་དམག་སྦྱོང་བྱས་ཡོད་ལུགས་བརྗོད་པ་དེ་དག་ནི་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མིའི་ཚོགས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་འཚམས་གཟིགས་སུ་ཕེབས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་པའི་ཉིན་གྲངས་10་ཙམ་སོང་བའི་རྗེས་སུ། ད་རེས་བསྐྱར་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཨེཌ་མར་ཁུལ་གྱིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ཚོགས་པ་གཞན་ཞིག་གིས་ཕྱི་ཚེས་15་དང་16་ཉི་མ་གཉིས་ཀྱི་རིང་ལ་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་གཙོས་པའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་མི་ལོ་77་འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ། ཉི་ཧོང་གི་གོང་མ་ནཱ་རུ་ཧི་ཏོ་དང་རྒྱལ་མོ་མ་ས་ཀོ་ཏན་ཤིན་རྣམ་གཉིས་དང་། དེ་བཞིན་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གཙོས་པའི་དབུ་ཁྲིད་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གི་གསུང་བཤད་ཀྱི་ནང་ལ། ཉི་ཧོང་གིས་དམག་འཁྲུག་དོར་བའི་དམ་བཅའ་དེ་དག་རྒྱུན་འཛིན་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། 戦争の惨禍を二度と繰り ང་ཚོས་དམག་འཁྲུག་གི་གནོད་འཚེའི་འཇིགས་སྐྲག་དེ་དག་བསྐྱར་ཟློས་བྱ་རྒྱུ་མིན། ཉི་ཧོང་གིས་དམག་འཁྲུག་སྤངས་པའི་དམ་བཅའ་དེ་དག་གཅེས་འཛིན་བྱས་ཏེ། རྒྱལ་སྤྱིའི་སྡེ་ཚོགས་དང་མཉམ་དུ་འཛམ་གླིང་གིས་དེང་སྐབས་གདོང་ལེན་བྱེད་བཞིན་པའི་དཀའ་ངལ་དེ་དག་སེལ་ཐབས་སུ་འགན་འཁུར་མཉམ་ལེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད།